ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གཟའ་ཉི་མ་རེད་རོ། ཨ་ནི་ང་ཚོ་དེ་ཝར་ཇི་ནི་ཡ་ཤར་ལོ་སི་ཝེལ་ལ་ད་གཟའ་ཉི་མ་མཐའ་མ་དེ་ཆགས་འགྲོ་གི་རེད། ད་དེ་རིང་ང་ཚོ་དེ་མཐོ་སློབ་ནང་ལོགས་ལ་ཡིག་གཟུགས་ཀྱི་འགྲེམས་སྟོན་འདུག་བྱས་ནས་ཅིག་ཚོགས་ཡ་རེད་རོ། ཨ་ནི་དེ་ལ་རྣམ་པ་ཚོས་ཀྱི་ད་ཅིག་ཡིག་གཟུགས་ཡང་ང་རང་ཚོའི་གི་བོད་པའི་གི་ཕྱུག་པའི་ཡིག་གཟུགས་ཨ་ནི་མང་པོ་ཅིག་མཐོང་གི་རེད། ངས་རྣམ་པ་ཚོ་ལ་སྟོན་དགོས་རོ། ཨ་མཉམ་དུ་སོ་སོ་གི་ཅ་ལག་བརྗོད་རོ། སོ་སོ་གི་ཚོང་རྫས་འདི་ཡང་དེ་རིང་ཕར་འཁྱེར་ནས་འགྲོ་ཡ་རེད་རོ། ཨ་ནི་དེ་རིང་ད་བོད་པ་ད་ཞེ་དྲག་སླེབས་ཀྱི་རེད་བསམ་གྱི་མི་འདུག་བོད་པ་ཚང་མ་ད་ལྟ་ཁ་སང་རྣམ་པ་ཚོ་དགོན་པ་ཞིག་ང་ཚོ་འགྲོ་སོང་། སྨིན་གྲོལ་གླིང་དགོན་པ་དེ་ད་ལྟ་རབ་གནས་རེད་དོ། དེ་ལ་ད་ལྟ་བོད་པ་ཚང་མ་ཕར་འགྲོ་ཡིན་ས་རོ། དེ་ལ་ད་དབྱིན་ཇི་འདྲ་བོ་ད་སུ་སླེབས་པ་ཡིན་ན་ཡང་སོ་སོ་གི་ཚོང་རྫས་དེ་ང་ཚོ་གི་ཁ་སང་ནས་སྦྱང་སྐྱོར་བརྗོད་རོ། པིཆ་སྤྲད་སྟངས་དེ་དེ་ལ་ཡང་བེད་སྤྱོད་བཏང་ཡ་རག་གི་རེད་བསམ་གྱི་འདུག་རོ། ལགས་སོ། རྣམ་པ་ཚོ་ད་རིང་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད་རོ། ཨ་ནི་གསར་པ་ཡིན་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ལགས་སོ། དེ་རིང་གནམ་གཤིས་འདི་གནམ་གཤིས་ཏོག་ཙམ་འཐིབས་བསྡད་ཤག་རོ། ད་མ་འགྲོ་སྔོན་ནས་ཆུ་ཐ་མ་གཅིག་རྒྱག་ཡིན་ད་རོ། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ད་ལྟ་ཡིག་གཟུགས་ཀྱི་ད་ལྟ་འགྲེམས་སྟོན་འདུག་བྱས་ནས་འགྲིག་ཡ་རེད་རོ། ན་ནིང་ལོ་གཅིག་ཚར་རྒྱལ་ལ་དེ་ག་རང་ལ་ཕྱིན་ཡིན་ས་རེད་རོ། སོང་ཙང་རྣམ་པ་ཚོ་དེ་ག་རང་བྱས་རེད་རོ། དེ་ལ་ད་ལྟ་དེ་ཕྱི་ལོགས་ལ་བསྡད་ས་ཡོད། ཨོ་ཁེ། ད་ང་ཚོ་ད་ལྟ་ཅ་ལག་འདི་ཚོ་ཡིག་གཟུགས་འདི་ཚོ་འདི་ནང་ལ་སྒྲིག་ཡ་ཡིན་ས་རེད། ད་ལྟ་ཤོག་གུ་ཚང་མ་ཧྥ་རེམ། ཨ་ཆ་འདི་ནང་ལ་སྒྲིག་ཡ་ཡིན་ས་རེད། ཧྥ་རེམ། དེ་ཆ་ཚང་དེ་ཁྱེར་ཡོད་ད། འགྲོ། ཐང་ག་གང་བཟོས་ཡོད། འགྲོ། ད་འདི། Voice for Voiceless གི་བོད་དང་བོད་མིའི་མགྲིན་ཚབ། ཨོ་ཁེ། འདི་ད་འདི། ད་ལྟ་འདི་རེད། ད་ལྟ་པོ་ཏ་ལ། རྩེ་ཕོ་བྲང་ཆེན་པོ་པོ་ཏ་ལ་རེད། འདི་ནི་ཕར་འཐེན་ཤོག་ང་ཚོས་འདི་ནི་ཕར་ནང་ལ་སྐོར་རེ་འདི་བྱས། ནང་ལོགས་ལ་འོ་འདི་སོང་། དེ་ཡང་མདུན་ལ་མ་རེད་ཁ། ཨུལ་ཊ་ཆགས་སོང་། ཨ་ལས་ད་ག་རང་རེད། ད་ག་རང་རེད། ཨ་མ། འདི་ད་བོད་ནས། ད་ང་ཚོས་འདི་སྐུད་པ་རེ་རེའི་ནང་ཐག་པ་དེ་བླུགས། རེད་ཧོ། ད་འདི་རེད་འདུག་ད་ང་ཚོ་གི་གྲྭ་བཞི་བོད་ཀྱི་ད་ལྟ་ཆབ་སྲིད་བཙོན་པ་ཡོད་རེད་བ། གྲྭ་བཞི་བཙོན་ཁང་ནང་ལོགས་ལ་ནི་ད་ལྟ་ང་རང་ཚོ་གི་བོད་མི་གིས་བཟོས་བཞག་རྒྱུ་རེད་ཤག་རོ། བྲིས་བཞག་རྒྱུ། བྲིས་ནས་ལས་ཀ་བྱེད་བཞག་རྒྱུ་རེད་ཤག་ཨོ་ཁེ། ད་འདི་རེད་ཤག་དེ་ད་ནི་གྲྭ་བཞི་བཙོན་ཁང་ལ་ཡིན་པ། ཨོ་གྲྭ་བཞི་བཙོན་ཁང་ནང་ལོགས་ལ་ང་རང་ཚོ་གི་བོད་པ་གི་ཨ་ནི་འདུག་བྱས་ནས་ཁོ་རང་ཚོ་གི་ཕྱག་ལས་གནང་བཞག་རྒྱུ་རེད་ཤག་དངོས་གནས་ཧང་སང་ཡ་འདུག་ད་དེ་ཡངས་པའི་ས་ཆེན་ཁ་བྲལ་ཞིག་དེ་ལ། ཡངས་པའི་ས་ཆེན་ཁྱོན་འདི་སྐྱེ་འགྲོ་ཀུན། ཞི་བདེ་ལོངས་སྤྱོད་དཔལ་ལ་བཏེགས་གྱུར་ཅིག་དངོས་གནས་ཧང་སང་ཡ་འདུག་ད་འཇུག་སྒོ་ག་རེ་འདུག་ད་དེ། དཔེ་ཡག་པོ་འདུག་ཨོ་ཁེ། ད་ད་ལྟ་འདི་པོ་ཏ་ལ་གི་ད་ལྟ་པོ་ཏ་ལ་དེ་ནི་མར་བཏང་ཡ་རེད་ཤག་རོ། འདི་གཙོ་བོ་འདི་འདི་རེད་ཤག་ད་ལྟ་ངེད་ཀྱིས་ད་ལྟ་ཅོ་ལགས་ལ་སྐད་ཆ་དྲིས་ཡིན་པ། འདི་ད་ལྟ་འདི་བྲིས་མཁན་ཅིག་འདུག་བྲིས་མཁན་འདི། བྲིས་མཁན་ལབ་ན་མི་འདུག་ལས་ཀ་བྱེད་མཁན་འདི་ནང་ལོགས་ལ་ཁོ་རང་ཚོ་གི་ལག་ཤེས་ཡོད་རྒྱུ་མང་པོ་འདུག་དེ་ལ་ད་ལྟ་ཚོང་པ་ཅིག་ཁོ་རང་བཙོན་ཁང་ནང་ལོགས་ལ། ཆབ་སྲིད་ད་མ་རེད་ཤག་ཁོ་རང་བཙོན་ཁང་ནང་ལོགས་ལ་འདུག་བཞིན་ཕྱིན་བྱས་ནས་ཨ་ནི་ཁོ་རང་གིས་ད་སྦྱིན་བདག་འདྲ་བོ་བྱས་བྱས་ནས་རེད་བ། ཨ་ནི་དེ་གྲྭ་བཞི་བཙོན་ཁང་ནང་ལོགས་ལ་ལག་ཤེས་ཡོད་རྒྱུ་དེ་ཚོ་ལ་ཨ་ནི་ལས་ཀ་བསྐུར་བྱས་ནས་གླ་ཆ་སྤྲད་ག་རེ་བྱས་ནས་ཨ་ནི་ཁོ་གིས་ད་འདི་བཟོས་ཐུབ་འདུག་དངོས་གནས་ཧང་སང་ཡ་རེད་ཤག་ད་འདི་བྱིན་རླབས་ཆེན་པོ་རེད་འདུག་ད་འདི་ད་ལྟ་འདི་ནི་མར་བཏང་གི་རེད། ད་འདི་ནི་མར་བཏང་གི་རེད། ང་ཚོ་ད་ལྟ་འདི་གཟི་བརྗིད་ཡོད་རེད་བ། འོ་འདི་རེད་ཤག་གཙོ་བོ་དེ་ད་ལྟ་སྒྲུང་ཅིག་ཡོད་རེད་བ། པོ་ཏ་ལ་དེ་ད་ལྟ་འདི་བོད་ནས་རེད་ཤག་དམིགས་བསལ་གྱི་ད་ལྟ་གྲྭ་བཞི་བཙོན་ཁང་ནང་ལོགས་ལ་འདུག་བྱས་ནས་ལས་ཀ་བྱེད་བཞག་རྒྱུ་ཅིག་རེད་ཤག་ཧང་སང་ཡ་རེད་འདུག་ར། ཝའོ། ད་དེ། འདི་སྒང་ཕྱེད་ཀ་མཐོང་མི་འདུག་འོ་ཡ། ད་དེ་རྣམ་པ་ཚོ་གཟིགས་དང་། ཝའོ། ད་དེ་བོད་ནས་རང་གི་བོད་ཀྱི་ད་ལྟ་གྲྭ་བཞི་བཙོན་ཁང་ནང་ལོགས་ལ་ད་ལྟ་ ལས་ཀ་བྱེད་བཞག་རྒྱུ་ཅིག་རེད། ཨོ་དེ་ཚུར་སླེབས་ཐོན། ཨོ་ད་དེ་ལམ་ཁ་འདུག་ད་ཕར་ཐད་ཐད་ཐད་འོང་འདུག་ཧང་སང་ཡ་རེད་དོ་དེ། ཨ་འདྲ་སྙིང་རྗེ་མོ་འདུག་ཨོ་ཁེ། ད་ང་ཚོ་འདིའི་སྒང་ལ་འགྲིག་ཡིན་རོ། ད་དེ་རྣམ་པ་ཚོ་གཟིགས་པ་ཡིན་ན། ད་འདི་ཆ་ས་ཡི་འདིའི་རི་མོ་འདི་གི་ནང་ལོགས་ལ་ཡིག་གཟུགས་འཛུལ་བསྡད་ཡོད་ད། འཁོར་ལོ། གདུགས། རྒྱལ་མཚན། ད་འདིའི་བཟོ་ལྟ་དེ་ཌི་ཛའིན་འདི་གི་ད་ལྟ་སྟོད་ཐུང་མགྱོགས་པོ་ཡོང་གི་རེད་ད་རོ། དེ་སྙིང་རྗེ་མོ་འདུག་གསེར་ཉ། འཛམ་གླིང་ཞི་བདེ། བུམ་པ། པད་མ། འདུག་ད་ད། པ་ད་པད་མ་པད་མ། འདུག་ཨ་ནི་དུང་ད་ད་དུང་ག་འདྲས་ཡིན་འདུག་ཟེར་ཤི། ད་ཞབས་ཀྱུ་དུང་ང་དུང་དེ་ང་འདུག་བ་དེ། འདུག་ཨ་མ། དེ། དཔལ་བེའུ་ང་ཚོ་གི་པ་ཏྲ་ལ་ཡོད་ཨ་དཔལ་བེའུ། པ་ལ་བེའུ་འདུག་ཨ་འདི། རྫམ། ང་ཚོ་གི་འཛམ་བུ་གླིང་ལ་བོར་བ་རྫམ། འདུག་ག་འདྲ་ཡིན་འདུག་འདུག་ཨ་འདི་ད་ལྟ་ཡིག་གཟུགས་ད་ལྟ་བཀྲ་ཤིས་རྟགས་བརྒྱད་ཀྱི་ཡིག་གཟུགས་དེ་བྲིས་མཁན་དེ་ད་ལྟ་ཁོང་གི་མཚན་དེ་ཡོད་རོ། འོ་འདི་རེད། ཨ་འདི་མགྱོགས་པོ་ཨ་ནི་རྣམ་པ་ཚོ་ལ་ཨ་ནི་འདི་ཌི་ཛའིན་འདི་གི་ཡང་ལས་ཀ་ཅིག་མགྱོགས་པོ་ཐོན་གྱི་རེད། རྣམ་པ་ཚོ་སྒུག་འདི་ཡ་ད་ལྟ་མ་ལབ་རོ། རོ་ག་འདྲ་ཡིན་འདུག་ཝའོ། ཨོ་ཁེ། ད་ཚར་སོང་རོ། ད་དེ་འདི་ཡིག་གཟུགས་ཆ་ཚང་ཅིག་ང་རང་ཚོ་བོད་ནས་འདུག་བྱས་ནས་འཁྱེར་སླེབས་ཡོད་རེད་རོ། ཨ་ནི་དབུ་ཅན་དང་ཡིག་གཟུགས་འདི་ཚོ་ལྟ་དང་དངོས་གནས་ག་འདྲས་འདུག་ཧང་ཅི་སོང་འདུག་ཧང་སང་རེད་འདུག་འདི་འདུག་འདི་ཡང་འདི་རེད་ཤག་ལོགས་ཀ་རེད་ཤག་འདི་རྩལ་འདི། རྒྱལ་བ་ཁོང་དཀོན་མཆོག་ནས་བྲིས། ད་འཇོམས་ཧོན་དུ། ནས་སྙིང་རྗེ། སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་སྲིད་ད་དེ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་རང་བཞིན་ནས། ག་འདྲ་སྙིང་རྗེ་མོ་འདུག་འདི་ཚང་མ་བྲིས་རྒྱུ་རེད་ད། ནས། རབ་རྒྱས་ཤིང་འབྲུག་ལོའི་ལོ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོ་རྒྱན་འདུག་འདི་བྱོན་པ་ལེགས། བྱོན་པ་ལེགས་འདུག་འདུག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་འདུག་ཧང་སང་ཡ་རེད། འདི་སྲིད་ད་ཨ་མ། འདུག་ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། ད་ད་སྲིད་ད་མི་ཚོ་དངོས་གནས་ག་འདྲ་ཡིན་འདུག་འདུག་ཨ་འདི་ཤོག་གུ་འདི་སྲིད་ད་དངུལ་ག་ཅིག་ཤོག་གུ་འགྲོ་འདུག་ཨ་འདི་ག་ལ་བྲིས་ཡོད་འདུག་ཨ་མ་ད་ཡག་པོ་འདུག་ཕོ་གསར་ཚང་མ་བསྡད་བསྡད་འདུག་ད་དོ་ཚེ་ང་ཚོ་འདི་ལ་ད་ལྟ་སོ་སོ་གི་ཅ་ལག་ཁྱེར་ལས་སྤྲང་ཤོག་འགྲོ། ཨོ་ཁེ། ད་དེ་ཡིག་གཟུགས་ཁ་ཤས་ཅིག་དེ་ལ་ད་ལྟ་འགྲེམས་སྤེལ་བྱས་བཞག་ཡོད་རེད་རོ། ཡིག་གཟུགས་དེ་གི་ནང་ལོགས་ལ་ཨ་ནི་དེ་བྲིས་མཁན་དེ་ཕལ་ཆེར་ཆ་ཚང་ཅིག་ཡིན་ས་དེར་དོ། ཡིག་གཟུགས་དབུ་ཅན་དོ། ཨ་ནི་སྤྲེལ་སྤུས་དག་པོ་ག་འདྲ་བྲིས་ཤག་དོ། ཡིག་གཟུགས་དབུ་མེད་འབྲུ་ཆེན། དབུ་ཅན་སྡེབ་སྒྲིག་ཡིག་གཟུགས་མིང་ཚང་མ་གང་ལ་བྲིས་ཡོད་ད། དབུ་མེད་འབྲུ་ཆུང་དོ། དབུ་མེད་འབྲུ་རྩ། དོ་འབྲུ་རྩ། ཨ་ནི་དབུ་མེད་འབྲུ་རྩ་ཞབས་རིང་། ཞབས་རིང་ལ་ད་ཏིས་རྐང་པ་ཏིས་རིང་ང་ཡོད་ས་ཁོ། དོ། ཨ་ནི་དབུ་མེད་འབྲུ་མ། དོ་འདི་སྙིང་རྗེ་མོ་འདུག་ཨ་ནི་དབུ་མེད་འབྲུ་རྩ་ཞབས་ཐུང་། དོ། དབུ་མེད་སུག་རིང་། དོ། དབུ་མེད་སྡེར་ནང་ཁྲིད་ལ་དོ། དབུ་མེད་པཎ་ཆེན་ཚུགས་རིང་། དབུ་མེད་དཔེ་ཚུགས། དབུ་མེད་ཚུགས་རིང་། དབུ་མེད་ཚུགས་ཐུང་དོ། དབུ་མེད་ཚུགས་ཐུང་དེ་ཚུགས་ཆུང་དང་ཚུགས་ཐུང་རེད་ཤག་ཨ་འདི་ལ་དབུ་མེད་ཚུགས་མ་འཁྱུག་དོ། དབུ་མེད་འཁྱུག་བྲིས་དོ། ཡིག་གཟུགས་ད་ལྟ་ང་རང་ཚོ་བོད་ཀྱི་ཡིག་གཟུགས་དེ་ག་འདྲ་ཕྱུག་པོ་འདུག་དོ། ག་འདྲ་འདྲ་མི་འདྲ་འདུག་དོ། འོ་འདི་རེད་རྣམ་པ་ཚོ། ཁེ་ད་ང་ཚོ་གི་ད་ལྟ་ཅ་ལག་སོ་སོ་གི་ཅ་ལག་ཚང་མ་དེ་བཞག་ཡོད་རོ། ཨ་ནི་སྟོད་ཐུང་བྱས། སྦ་ཁུག་བྱས། ཇར་སི་རོ། འདི་ངའི་སྐྱེ་དམན་ག་ཅིག་རེད། བོད་སོག་ངོ་ཅོ། དེ་ལ་ད་ལྟ་ལག་འཁྱེར་གྱི་དོན་དག་ག་རེ་ཡོད་མེད་བོད་ཡིག་ཐོག་ནས་དང་ཨིན་ཇི་ཐོག་ནས། དེ་ལ་ད་ལྟ་ངས་འདི་ཆོས་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་Four Commandments of His Holiness ཡོད། དེ་ལ་ཨིན་ཇི་ཐོག་ནས་དེ་ལ་བོད་ཡིག་ཐོག་ནས་རོ། དེ་ཆ་ཚང་ཅིག་ཡོད་རེད་རོ། དེ་ལག་འཁྱེར། དེ་ལ་ད་ལྟ་གཡུ་དང་བྱུ་རུ་འདི་དོ། འདི་གྷར་ཌེན་ཨེ་ཤི་ཡ་གི་ཅིག་རེད། ད་ལྟ་ཉི་མ་རང་ཚོ་ཟ་ཁང་ཡོད་སྦེང་ལོར་ལ། ཨ་ནི་འདི་ཨ་དར་སི་པེ་སི་གི་ཅིག་རེད་ང་ཚོ་རོ། འདི་གཡང་སྐྱིད་གི་ཅིག་རླུང་རྟ་དར་ལྕོག་ཆ་ཚང་ཅིག་དོ། འདི་ད་ལྟ་མཚོ་མོ་ཨར་སེ་ནལ། མཚོ་མོ་ཨར་སེ་ནལ་རེད། འདི་ཡང་ལྡི་ལི་ལ་ཡོད་རྣམ་པ་ཚོ་ཧ་གོ་ཡོད། དེ་ཁོ་རང་གི་ད་ལྟ་ཇ་ཀེ་ཊི་འདི་ཡིན་མདོག་ཁོག་འདུག་ད། འདི་དེ་འདྲས་ཕྱིན་སྟོན་ཡ་དེ་གྱོན་དགོས། ཨོ་ཤུ་ར། འདི་ཅ་ལག་ཚང་མ་མཚོ་མོ་ཞིག་རེད། མཚོ་མོ་ཨར་སེ་ནལ་ལྡི་ལི་ལ་ཡོད་ད། འདི་ད་ལྟ་ད་ང་ཚོ་མཆོད་འབུལ་ག་ཅིག་ཡིན་བསམ། མཆོད་འབུལ་ག་ཅིག་རྒྱན་ཆ་རེད་འདུག་འདི་ད་ལྟ་ང་ཚོ་གི་Tibetan rugs བལ་ཡུལ་ལ་ཡོད་འདུག་འདི་རེད། བཀྲ་ཤིས་བདེ་ལེགས། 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 ཨ་ནི་གཅིག་གསུངས་ད་ད་དེ་རིང་ག་འདྲ་བྱུང་སོང་། ད་རེས་དེ་སླེབས་ནས། དེ་ཡག་པོ་ཡོད་བྱུང་སོང་ཡ། ངས་ད་ལྟ་གལ་ཆེ་ཤོས་དེ་ད་ང་ཚོ་ག་ཅིག་བོད་ག་ཅིག་ཡིག་གཟུགས་འདྲ་མི་འདྲ་དེ་རྟེན་འབྲེལ་ཅིག་རེད་དོ། རོ། ཡག་པོ་ལྟ་ར་སོང་། འདི་ང་ཚོ་ཤར་ལོ་སི་ཝི་ཇི་ནི་ཡ་ནང་ལོགས་ལ་བོད་པ་མང་པོ་རྒྱ་གར་ནས་entrepreneurs མང་པོ་ཞིག་རེད། རྒྱ་གར་དང་ནེ་པཱལ་ནས། ཨ་ནི་ད་རེས་རྒད་པོ་ལ་སྐད་ཆ་བཤད་གོ་སྐབས་ཡག་པོ་ཞིག་རག་སོང་། རག་པ་རག་སོང་། ཨ་ནི་ཅ་ལག་དེ་ངེད་ཀྱི་ཕྱུ་པ་ཡིན་མདོག་ཁོག་ཅིག་ཡིན་རག་སོང་ཡ། ཕྱུ་པ་ངོ་སྤྲོད། ངའི་ཚོན་ཁྲ་དེ་ཚོན་ཁྲ་མ་འདྲ་མང་པོ་འདུག་ངའི་ཚོན་ཁྲ་དེ་ཡག་ཤོས་ད་ལྟ་ངས་ང་རང་དེ་དགའ་སོང་ཡ། སའི་ཛི་དེ་ང་ལ་large རེད་ཤག་ཡག་ཤོས་དེ་ད་ཚོན་ཁྲ་མང་པོ་འདུག་མེད་དོ། རེད་རེད། ཁྱོད་སྐོར་ལ་ཁྱུག་ཞིག་ལ་དེ་ལ་ཁྱོད་ག་རེ་བྱེད་དགོས་རེད། ད་ངའི་མིང་བསྟན་འཛིན་དབང་ཕྱུག་ཡིན། ང་འདི་ལ་ཤར་ལོ་སི་ལ་ད་ང་ལོ་19་འགྲོ་རེད་ཡ། ང་སླེབས་དུས་རྡ་རམ་ས་ལ་སླེབས་ར། གལ་ཆེ་ཤོས་འདི་ད་དེ་སླེབས་ནས་ངའི་ཕ་མ་ནང་དེ་སླེབས་ནས་ད་ནང་མི་ང་ཚོ་བསྡད་ཡོད་རེད། དེང་སང་ང་ལས་ཀ་འདི་མར་ཀེ་ཊིང་བྱེད་དགོས་ར། མར་ཀེ་ཊིང་ཝའོ། ད་འདི་གལ་ཆེ་ཤོས་རོ། མར་ཀེ་ཊིང་ལ་ནི་ཚོང་ག་རེ་ཡིན་ནའི་མར་ཀེ་ཊིང་རོ། རེད། ད་ཚོང་གལ་སྲིད་ད་ས་གལ་ཆེ་ཤོས་འདི་ད་ཚོང་འདི་ནང་ད་ཀོམ་པི་ཊི་ཤན་མང་པོ་ཞིག་ཡོད་ར། ཀོམ་པི་ཊི་ཤན་ད་ཁྱོད་འབྲུག་ཀམ་པ་ནི་ག་ཅིག་འབྲུག་མི་ཤེས་དགོས་ར། ང་ཚོ་ཅ་ལག་འདི་ཀོ་ལི་ཊི་ཡག་ཤོས་གཅིག་པུ་ཅིག་དང་འགྲིག་མ་རེད། ཀོ་ལི་ཊི་ཁྱོད་ཀམ་པ་ནི་གི་ད་རྒྱུ་མཚན་ག་ཅིག་འགོ་བཙུགས་ཡིན་ན་རྒད་པོ་ད་གི་འགྲེལ་བཤད་པོ་ཡ་ས་ད་གི་ངས་ག་ཅིག་བཙུགས་པ་འདི་ད་ངས་བོད་ག་ཅིག་ད་ཀལ་ཅར་སི་པེ་རེཌ་བྱེད་དགོས་ར། སྟོད་ཐུང་དེ་འོན་ཆུང་དེ་ཚོ་ཅ་ལག་གཅིག་པུ་ཅིག་མ་ར། འདི་ང་ཚོ་ག་ཅིག་བོད་ག་ཅིག་ཀལ་ཅར་འདི་ད་ཤེར་བྱེད་དགོས་ར། རེད་རེད། ད་གལ་ཆེ་ཤོས་དེ་meaning behind a company གལ་ཆེན་པོ། ད་ལྟ་ང་ཚོ་མར་ཀེ་ཊར་གི་ད་ལས་ཀ་འདི་ར་འདི་སྟོན་ཡ་ཞིག་འདི་སྟོན་རོགས། ལགས་སོ། ཨ་ནི་ད་ལྟ་ང་ཚོ་ག་ཅིག་ད་ལྟ་ངའི་མཉམ་དུ་ལ་ད་ལྟ་ཁོ་རང་དེ་རིང་འདི་ཚང་མ་ལབ་ཡ་མེད་རོགས། ཉི་མ་གཅིག་ང་གཉིས་དུས་ཚོད་བཏོན་བྱས་ནས་ཨ་ནི་ཁྱུག་བྱས་ནས་འདི་སྒང་ལ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་དགོས་བསམ་སོང་རོགས། འདི་དུས་ཚོད་ཅིག་བཟོ་ཡ་ཡིན་ད་རོགས། ལགས་སོ། Thank you. བཀའ་དྲིན་ཆེ། དཔེ་དགའ་བོ་བྱུང་སོང་། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་རིང་གི་ལན་ཆི་ལ་ནི་མི་འདུག་ཉིན་གུང་ཁ་ལག་ང་ཚོ་ཀོ་རི་ཡན་སོ་ལ་སླེབས་རོ། དེ་ད་ལྟ་ཧོཊ་པོཊ་དང་ཀོ་རི་ཡན་ཧོཊ་པོཊ་དང་བར་བི་ཁིའུ་ཟེར་རོ། འགྲོ་ས་དེ་འདྲ་འདུག་འདི་དུ་བ་ཡར་འགྲོ་ས་ཡིན་ཟེར་འདུག་ཨོ་ཁེ། ད་ཁོང་ཚོ་ཇི་ལྟར་ད་མེ་ནུ་སྙིང་རྗེ་མོ་ཧོན་འདུག་ས་ནི་ཧོཊ་པོཊ་བར་བི་ཁིའུ་ལན་ཆི་ལ་སྒོར་མོ་18རེད་ཤག་ཀིཌ་ལ་སྒོར་མོ་10རེད་ཤག Lunch Monday Friday འདི་དུས་ཚོད་ལོགས་ལོགས་འདུག Korean style barbecue འདི་ཆ་ཚང་ཡོད་ས་རེད་ར། ཨ་ནི་སི་ཊེབ་བཞི་ཚོ་སྤྲད་ད་ཁོང་ཚོས་སི་ཊེབ་1ལ་འདི་བདམས་ཡ་རེད། སོ་སི་འདི་བདམས་ཡ་རེད། སི་ཊེབ་2ལ་ཨ་ནི་ཅ་ལག་འདི་བདམས་ཡ་རེད་ཤག་ཨ་ནི་འོ་འདུག་སེ་ས་རེད་དོ། Ready to eat དེ། Pork gyoza, vegetable spring roll འདི་ཚང་མ་ready to eat རེད་ད། ཧོཊ་པོཊ་གཉིས་ལྕགས་ཟ་གི་ན་འདི་ཤོག་ཨོ་ཁེ། ད་ངེད་ཀྱི་སོ་སི་དེ་བཟོས་ཚར་ཡིན་པ། སོ་སི་ཡོད་ཞིམ་པོ་ཆགས་སོང་ཚོ། ང་ཚོ་ལྡི་ལི་ལ་པོ་ཏ་ལ་ག་ཅིག་ཧོཊ་པོཊ་ཟེར་ཡིན་པ་འདི་འདྲ་བོ་ཆགས་སོང་། ཨ་ནི་ཟ་ཁང་དེ་མིང་ལ་འདིར་ད། Seoul Korean Barbecue དོ། ངས་ཁོ་རང་ཚོ་ག་ཅིག་སོ་སི་དེ་བསྟན་འོ་ར། སོ་སི་ག་འདྲ་ཡོད་མེད། སོ་སི་དེ་བསྟན་འོ་ར། ཁོ་ཚོ་ཅིག་སོ་སི་དེ། སོ་སི་ཟེར་མེད། ཨོ་ཁེ། ད་འདི་ཁོང་ཚོ་ཅིག་སོ་སི་རེད་ཤག Duck sauce, sesame oil, peanut. ཨ་ནི་པི་ནཊ་སོ་སི་ཆ་ཚང་ཅིག་སོ་སི་ཚང་མ་བསྡད་ཡོད་པ་རོ། འདི་ཀིམ་ཆི། བར་བི་ཀིའུ་ད་ཚང་མ་བར་བི་ཀིའུ་ནས་ཅིག་ བུ་ཧྥེ་རེད་བ། འདི་སོ་སི་བདམས་ཡིན་ན་ཁོ་ཚོ་གང་བྲིས་ཡོད། Sweet and sour དགོས་ན་འདི་རེད། Garlic sauce base ཡིན་ན་འདི་རེད་ཤག་རེད་བ། ཨ་ནི་Sriracha sauce base། ཨ་ནི་Sesame sauce base བདམས་ཡ་རེད་ཤག་ཁྱོད་རང་གི་ར། ཨོ་ཁེ། ད་ང་ཚོ་དེ་ཊེ་བལ་ཧུ་ཁེངས་ད་ཊེ་བལ་ཁེངས་དེ་ཨ་མ་ཆོན་པེ། ཨོ་ད་འདུག་ད་ཨིན་འདུག་ད། ད་དེ་ཨིན་འདུག་ད། དེ་ཧོཊ་པོཊ་གི་སྦྱིན་བདག་གཉིས། ལྡི་ལི་གི་ཧོཊ་པོཊ་དང་སྦེང་ལོར་ཧོཊ་པོཊ་སྦྱིན་བདག་དེ་ཤ་ན་ད། དེ་ཧོཊ་པོཊ། ཨ་དེ། ལ་མེ། ཚ་པོ་འདུག་འདི་ཡ་ཟ་ཁང་འདི་སེ་ལེག་བྱེད་མཁན་ཁོ་རང་རང་རེད། རོ། All credit goes to me. ཡ། ད་ཟ་རེད་རེད། ཡང་གི་ད་འདི་རྩེ་དྲུག་ཡིན་ས་རེད་ད། ག་ག་འདི་ག་འདི་ལེན། ག་རེ་ཟ་དགོས་ན་ཟེར། ཨོ། ད་འདི་ཚིག་གི་ད་ང་ཚོ་སྐོར་ར་རྒྱག་དགོས་ད་རེད་པ། ཟ་ཤ། ཨ་འདི་ངས། ཨ་མ། ཅི་ལི་འདུག་སོ་སི་ལ་ན་ཅི་ལི་ཌ་རའི་ཅི་ལི་འདུག་ཨ་མ་ད་དེ། འདི་ཌིབ་ཆེ་རོ་ཅིག་ས་རེད། ཞིམ་པོ་ས་རེད། ཨོ། ལེ་ཁོ་ཤ་ཨ་མ།